བཀྲ་ཤིས་བདེ་ལེགས། ད་ཨིན་ཊར་ནེཊ་དེ་ཡག་པོ་དངོས་གནས་འགྲོ་ཐུབ་མི་འདུག་ད་རིང་ང་། ཨིན་ཊར་ནེཊ་དཔེ་སྐྱོ་བོ་འདུག་ད་འོ་ཁོང་ཚོ་ཨིན་ཊར་ནེཊ་དཔེ་སྐྱོ་བོ་འདུག་ཁྱོད་ཚོ་ཤེར་བྱེད་རོགས་བྱེད་ཨ། མ་གཏོགས་ཨིན་ཊར་ནེཊ་རིགས་ང་ཤེར་དཔེ་བྱེད་ཐུབ་མི་འདུག་ཨོ་ད་ཨ་ནི་ང་ད་ལྟ་ད་དེ་གང་ལ་སྐད་ཤེས་བ་སོ་ད་ལྟ་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ད་ཁ་སང་ང་རང་ཚང་མས་མཐོང་བ་རེད། གྲོས་ཚོགས་ར་བ་ནང་ལ་ཡ་ད་རྦད་དེ་གཞི་མེད་ཀྱི་སྐྱོན་བརྗོད་བྱེད་ནི་རྦད་དེ་ད། ད་ག་ལ་བར་ད་བདེ་སྲུང་བཀའ་བློན་ཁོ་རང་གིས་ནི་ད་དེ་གི་ད་གནད་འགག་ཅིག་ཡོད་རེད་ཟེར་ནས་གསུངས་གནང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ད་རྦད་དེ་སྐུ་ལས་སྤྱི་འཐུས་ཀྱིས་རྦད་དེ་ཁོ་རང་གིས་ད་གནད་འགག་ཞིག་མཐོང་ནས་རྦད་དེ་ད་འདི་ལ་ཡང་དངོས་གནས་ཀྱི་ད་རྦད་དེ་ཆ་བཞག་ན་ད་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལ་ཡང་དྲང་པོ་བཤད་པ་ཡིན་ན། དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་པོ་ཡིན་པ་ཡིན་ན། ཅིག་བོད་ཡིག་གི་སློབ་སྦྱོང་ཡིན་ན་ཡང་ཁོ་རང་ཡག་པ་འདྲ་བོ། ཨ་ནི་སྤྱིར་བཏང་སྐད་བཤད་སྟངས་ཡིན་ན་ཡང་དངོས་གནས་ཀྱི་རྒྱུ་མཚན་ལྡན་པ་ཅིག་ནི་ག་དུས་ཡིན་ན་ཡང་དངོས་ཡོད་གནས་ཚུལ་ཁ་རི་ཁ་ཐུག་དྲང་པོ་དྲང་བཞག་བྱས་ནས་དངོས་གནས་ཀྱི་བོད་སྤྱི་པ་གི་ཆེད་དུ་རང་གསུང་བཤད་གནང་དུས་ངས་ཡང་ནི་ད་གང་ཟག་ཆགས་འོར་ད་ག་ནང་བཞིན་གྱི་ཁོ་རང་ད་དངོས་གནས་ཀྱི་ཅིག་སངས་རྒྱས་ཀྱི་ན་བཟའ་གོན་མཁན་ཅིག་ཆགས་འོར་དེ་བྱས་དུས་བོད་སྤྱི་པ་ལ་བསམ་ཤེས་ཐུབ་མཁན། ཨ་ནི་བོད་མི་སྤྱི་རིགས་ལ་དགའ་མཁན་དེ་འདྲས་ཤིག་ད་ཁོ་རང་ཆགས་ཡོད་རེད་ཞུ་ཡ་ཡིན། ཡིན་ན་ཡང་ད་ད་ལྟ་ཁ་སང་ད་ད་རེས་ཆུ་ཚོད་ཁ་ཤས་ཀྱི་ནང་ལ་མར་སྐད་ཆ་ཅིག་ཉན་ཡོང་དུས་ཨ་ནི་ད་ད་ལྟ་ང་ཚོ་གི་ཨ་ནི་ད་ལས་ཐོག་སྲིད་སྐྱོང་ཨ་ནི་ད་བདམས་ཐོན་གྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ད་བཀའ་ཤག་ལ་འགན་མེད་གསུང་གི་འདུག་བ། ད་ད་ལྟ་དེ་ཡི་རྙོག་དྲ་དེ་གྲོས་ཚོགས་ཚོགས་མ་ཐུབ་པ་དེ་ཨ་ནི་བཀའ་ཤག་ལ་འགན་མེད་ནི་ཟླ་བ་ཕུན་ཚོགས་སྐད་ཆ་དེ་ག་ནས་གོ་རེད། ཨ་ནི་ཟླ་བ་ཕུན་ཚོགས་སྐད་ཆ་ག་ནས་གོ་རེད། ཨ་ནི་ཟླ་བ་ཕུན་ཚོགས་སྐད་ཆ་ག་ནས་གོ་རེད། ཁུངས་སྐྱེལ་ན་འགྲིག་འདུག་དེ་བདེ་སྲུང་དང་བཀའ་ཤག་གི་ཨ་ནི་བདེ་སྲུང་གི་བདེ་སྲུང་ལབ་ན་བཀའ་ཤག་རེད་བ། བཀའ་ཤག་གི་ཨ་ནི་དེ་ཆགས་བསྡད་ཡོད་རེད། བཀའ་ཤག་གོ་སྒྲིག་འོག་ལ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ཟླ་བ་ཕུན་ཚོགས་སྐད་ཆ་དེ་ག་ནས་གོ་རེད། ཨ་ནི་ཟླ་བ་ཕུན་ཚོགས་ཀྱི་སྐད་ཆ་འདི་དངོས་གནས་ཀྱི་བདེ་སྲུང་རང་ལ་ཉེན་ཁ་ཡོད་པ་ཅིག་ཡིན་ན། གལ་སྲིད་དངོས་གནས་ཀྱི་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱི་རྒྱ་མིའི་ཚོགས་པ་ཡིན་པ་དང་བདེ་སྲུང་རང་ལ་ཡ་ནི་ད་དངོས་གནས་ཀྱི་བདེ་སྲུང་ལ་ཡ་དངོས་གནས་ཀྱི་ག་ལབ་དགོས་རེད། ཉེན་ཁ་ཡོད་པ་ཅིག་ཡིན་ན་ཟླ་བ་ཕུན་ཚོགས་སྐད་ཆ་དེ་བཤད་ཀྱི་རེད་པས་བཤད་ཀྱི་མ་རེད། ང་རང་ཚོ་མི་མང་ཆ་ཚང་བསམ་བློ་བཏང་དགོས་རེད་ད། ཟླ་བ་ཕུན་ཚོགས་ཁ་སང་འདི་གྲོས་ཚོགས་ནང་ལ་འཁྱེར་ཡོང་ཡག་གི་རྒྱུ་མཚན་འདི་ད་ཁོ་རང་དགེ་བཤེས་སྨོན་ལམ་མཐར་ཕྱིན་ཨ་ནི་ཡི་ད་ག་ལབ་དགོས་རེད། མི་མེད་པ་བཟོ་ཡ་དང་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ་རང་རེད་འདུག་མ་གཞི། ཟླ་བ་ཕུན་ཚོགས་ད་ལྟ་བར་དུ་སྤྱི་འཐུས་བྱས་ནས་ལོ་གཏུགས་ན་དེ་གས་འགྲོ་ཚར་རེད། ཁོ་རང་རང་གིས་གསུང་གི་འདུག་ང་སྤྱི་འཐུས་བྱས་ནས་ལོ་གཏུགས་ན་དེ་གས་ཕྱིན་ཚར་སོང་། དེ་འདྲས་འགྲོ་ཚར་མཁན་ཅིག་གིས་གལ་སྲིད་ཟླ་བ་ཕུན་ཚོགས་ཀྱིས་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཡ་དངོས་གནས་ཀྱི་ཨ་ནི་རྒྱ་ནག་གཞུང་ལ་ཡ་འབྲེལ་བ་ཡོད་པ་ཞིག་དང་ང་ཚོ་བདེ་སྲུང་ལ་ཡ་ཨ་ནི་ཉེན་ཁ་སྤྲད་ཡོད་པ་ཞིག་ཡིན་པ་ཡིན་ན། ཨ་ནི་ཟླ་བ་ཕུན་ཚོགས་ཀྱིས་དེ་གྲོས་ཆོད་ནང་ར་བ་ནང་ལ་བཤད་ཀྱི་མ་རེད་བ། ཅི་བྱས་དུས་གྲོས་ཆོད་ར་བ་ནང་ལ་འཁྱེར་ཡོང་མཁན་ཟླ་བ་ཕུན་ཚོགས། ཨ་ནི་ཟླ་བ་ཕུན་ཚོགས་ལ་སྐད་ཆ་བཤད་མཁན་དེ་སུ་བྱུང་བ་རེད་ད། གལ་སྲིད་བཀའ་ཤག་མིན་པ་ཡིན་ན་སུ་བྱུང་བ་རེད་ད། ད་དེ་གསལ་པོ་བཟོ་དགོས་རེད་བ། ག་ལབ་ན། བདེ་སྲུང་ལབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་བ། རྒྱ་གར་གསང་བ་ལས་ཁུངས་བཤད་པ་ཡིན་ན་གལ་བདེ་སྲུང་ལ་མ་གཏོགས་བཤད་ཀྱི་མ་རེད་བ། ད་དེ་སྐད་ཆ་དེ་བདེ་སྲུང་དང་བཀའ་ཤག་ནས་གོ་མེད་ན་ད་ཟླ་བ་ཕུན་ཚོགས་སྐད་ཆ་དེ་ག་ནས་གོ་རེད་ད། བྱས་ཙང་ག་ང་ཚོ་གི་བསམ་བློ་ག་རེ་བཏང་དགོས་ལབ་ན། ད་ད་ལྟ་བཀའ་ཤག་གི་ལབ་སོང་ཡ། སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་བཀའ་ཤག་ལ་འགན་མེད་ལབ་སོང་། ཨ་ནི་སུ་འགན་འཁུར་དགོས་རེད་ད། བཀའ་ཤག་གི་གསང་བ་ཕྱི་ལ་ཤོར་བ། མི། དངོས་གནས་ཀྱི་མི། ད་ག་ལབ་དགོས་རེད། ནག་པོ་ཡིན་དང་མིན་ལ་མ་ལྟ་བ་གི་བཀའ་ཤག་གི་གསང་བ་ཕྱི་ལོགས་བཀྲམ་ནས་མི་གཅིག་མེད་པ་བཟོ་ཡ་གི་ཐབས་ཤེས་བཏང་བ་རེད་བ་ད། ད་ད་ལྟ་བར་དུ་ལོ་གཏུགས་ན་དེ་གས་ལ་ར། 2016་ལོ་ནས་ལོ་གཏུགས་ན་དེ་གས་ལ་ད་ཆོས་བརྒྱུད་སྤྱི་འཐུས་དེ་རྦད་དེ་འགྲིག་གི་མི་འདུག་ཟེར་ནས་རྦད་དེ་ཆོས་བརྒྱུད་སྤྱི་འཐུས་རང་ལ་མགོ་སྒང་ལ་རྒྱབ་པ་གཞུས་བསྡད་སོང་བ། ད་ཆོས་བརྒྱུད་སྤྱི་འཐུས་གང་ཟག་ལ་མགོ་ལ་རྒྱབ་པ་གཞུས་མ་ཐུབ་ཙང་། ད་ཆོས་བརྒྱུད་སྤྱི་འཐུས་ནང་ལ་ཡ་ད་སྤྱི་འཐུས་ཡ་རི་སྤྱི་འཐུས་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལ་ཡ་ཡང་མི་དེ་གས་ནང་ལ་ཡ་སློབ་སྦྱོང་ཡག་པ་དང་མི་ཡག་པ་དེ་གས་དེ་ད་མེད་པ་བཟོ་ཡ་གི་ཐབས་ཤེས་བཏང་གི་འདུག་རེ་རེ་བྱས་ནག་ཉེས་ཁ་གཡོག་བྱས་ནས་མེད་པ་བཟོ་ཡ་ཐབས་ཤེས་བཏང་གི་འདུག་གལ་སྲིད་རེད་ད་ར། ཟླ་བ་གསུམ་སྔོན་ལ་ཡ་ཨ་ནི་སྐད་ཆ་དེ་གོ་བ་ཡིན་ན་རེད་ད་ར། གལ་སྲིད་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཡ་ཨ་ནི་དངོས་གནས་ཀྱི་རྒྱ་ནག་གི་ཨ་ནི་དེ་འདྲའི་ཉེན་ཁ་ཡོད་པ་ཞིག་དང་ང་ཚོ་བོད་པ་གི་ཨ་ནི་བོད་པ་གི་ང་རང་ཚོ་བོད་པ་གི་ད་ནང་སྲིད་ག་ལབ་དགོས་རེད། ད་གསང་བ་ལ་ཡ་ཨ་ནི་དེ་འདྲའི་གི་ཨ་ནི་ད་ང་རང་ཚོ་བོད་པ་གི་ཨ་ནི་ད། ག་ལབ་དགོས་རེད་ད། བོད་པ་ལ་དེ་འདྲའི་ཉེན་ཁ་ཡོད་ཅིག་ཡིན་པ་ཡིན་ན་ཟླ་བ་ཕུན་ཚོགས་ཁྱེར་ཁོ་རང་ལེགས་མ་རེད་ད། ཁྱོད་ཚོ་ལྐུགས་པ་རང་བཟོ་རྒྱུ་མ་རེད་ད། ཟླ་བ་ཕུན་ཚོགས་དེ་ལ་ཁྱེར་འོང་ཡ་ཁོ་རང་འདི་རྡོག་རྡོག་འདི་ད་ཆོས་ཕྱོགས་སྤྱི་འཐུས་མེད་པ་བཟོ་ཡ་དེ་རེད། ད་ཁྱེད་རྣམ་པས་ཤེས་གསལ་རེད། ངས་ནི་བཤད་ན་ག་དུས་བཤད་དེ་ན་རྒྱལ་ར་ང་རང་ཚོ་མི་དེ་ཚོ་གོ་ཡ་ཡོད་མ་རེད་ར། མ་གཏོགས་ཅིག་ང་ཚོ་གི་རེད་ད་ར། གོང་ས་མཆོག་ལས་ལྷག་ཙམ་ང་ཚོ་ལ་མེད་ད། ང་ཚོ་གོང་ས་མཆོག་ལ་བརྩི་བཀུར་ཡོད་དོ་ཁུར་ཡོད་ད། མི་རབས་རྒན་པ་ཡིན་ནའི་གི་དངོས་གནས་ཀྱི་59ལོ་ལ་དམག་བརྒྱབ་ནས་གོང་ས་མཆོག་རྒྱ་གར་ལ་གདན་འདྲེན་ཞུ་དུས། སྲོག་དང་ཁྲག་གི་བེད་སྤྱོད་བཏང་ནས་སླེབས་པ་རེད། ད་ལྟ་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་གི་རྦད་དེ་ཞབས་ཕྱི་ཞུས་ནས། པའི་ཕྱི་རྒྱལ་ནས་ཡོད་པ་ཡིན་ནའི་རྒྱ་གར་ལ་ཞབས་ཕྱི་ཞུ་གར་འགྲོ་བ་ཡིན་ནའི་གི། ད་ང་ཚོ་གི་རྦད་དེ་གོང་ས་མཆོག་ལ་དད་པ་བྱེད་ཀྱི་མི་འདུག་གོང་ས་མཆོག་ལ་བརྩི་བཀུར་བྱེད་ཀྱི་མི་འདུག་བོད་གཞུང་ལ་བརྩི་བཀུར་བྱེད་ཀྱི་མི་འདུག་ལབ་ནག་ཉེས་ཁ་ཡོད་བཟོ་ཡ་ཐབས་ཤེས་བཏང་གི་འདུག་དེ་གས་དེ་གི་རྒྱུ་མཚན་ག་བ་ཐུག་གོ་རེད། དེ་གས་དེ་རྒྱུ་མཚན་ག་བ་ལ་ཐུག་གོ་རེད། ང་མི་ཁ་ཤས་ལབ་མྱོང་ཡོད་ད་ར། མི་དྲང་དྲགས་ན་མི་དེ་ཚོ་ཞེད་ཀྱི་རེད་ད། མི་དྲང་དྲགས་ན་ཞེད་ཀྱི་རེད་ལབ་ཡ་དེ་ག་ལབ་དགོས་རེད། སྐད་ཆ་ཁ་རི་ཁ་ཐུག་བཤད་ན་མི་ཕར་ཕྱོགས་ཞེད་འགྲོ་གི་རེད་ད། སྐད་ཆ་ག་རེ་ཡིན་ནའི་གི་བཤད་ནའི་གི་མ་བཤད་མདོག་མདོག་བསྡད་དགོས་རེད་ལབ་ཀྱི་འདུག་ཨ། ད་ང་ཚོ་གནད་འགག་དེ་ག་བ་ཐུག་འདུག་རྒྱུ་མཚན་ག་རེ་རེད་འདུག་དེ་ང་ཚོ་མི་མང་ཚོ་བསམ་ཤེས་བཏང་དགོས་ཡ་དཔེ་གལ་ཆེན་པོ་རེད། ག་རེ་ལབ་ན། ད་ད་ལྟ་བར་དུ་རེད་ད། ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡ། ད་ལོ་ག་ཚོད་རིང་ག་ལ་ཡ་ཨ་ནི་རྦད་དེ་ཁམས་པས་འགྲིག་གི་མི་འདུག་མདོ་སྟོད་ཀྱིས་འགྲིག་གི་མི་འདུག་མདོ་སྟོད་སྤྱི་འཐུས་ཀྱིས་འགྲིག་གི་མི་འདུག་ཆོས་ཕྱོགས་སྤྱི་འཐུས་འགྲིག་གི་མི་འདུག་ལབ་ག་ཚོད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 ་བཤད་སོང་ད། དེ་བྱེད་དུས། ད་ང་ཚོ་གིས་ང་རང་ཚོ་འགྱུར་བ་བཏང་ཡག་དུས་ཚོད་ལ་སླེབས་ཡོད་རེད་ད། འགྱུར་བ་བཏང་དགོས་ཡག་གི་རྒྱུ་མཚན་དེ་ག་ལབ་ན། ད་ང་ཚོ་གིས་ང་རང་ཚོ་ལ་གནོད་ག་རེ་སྐྱེལ་འདུག་ཕན་ག་རེ་ཐོགས་ཀྱི་འདུག་ད་ཏིག་སོན་བཏང་ཡག་ལ་དུས་ཚོད་ལ་སླེབས་ཡོད་རེད་ད་ང་ཚོ། ག་ལ་ད་ང་ཚོ་མི་གུ་རུ་བྱས་ནས་ཁོ་རང་ཚོ་གཏོར་བཤིག་བཏང་མ་ཐུབ་ན་ཨ་ནི་མི་རེ་རེ་བྱས་ནས་གཏོར་བཤིག་བཏང་ཡག་གི་ཐབས་ཤེས་བཏང་གི་འདུག་ཨ། དེ་བྱེད་དུས་ར་ང་རང་མི་མང་ཆ་ཚང་གི་ཨ་ནི་སྤྱིར་བཏང་གི་ངས་ག་རེ་བསམ་གྱི་འདུག་ལབ་ན། བོད་པ་གི་གཞོན་སྐྱེས་རྣམ་པ་དེ་གས་ཀྱི་དངོས་གནས་ཀྱི་ང་ཚོ་གི་གནས་ཚུལ་གསལ་པོ་གསལ་རྐྱང་ཧ་གོ་གི་རེད་བསམ་གྱི་འདུག་དཔེ་ཆ་བཞག་ན་བོད་རིགས་ད་ལྟ་བུད་མེད་ལྷན་ཚོགས་འདྲ་བོ་ཡིན་པ་ཡིན་ན་ད་ཨ་རི་ལ་ཨ་རིའི་ཁྲལ་སྒང་ལ་གསལ་པོ་གསལ་རྐྱང་ཆགས་སོང་། དྲང་བདེན་དངོས་གནས་སུ་ལ་ཡོད་དེ་གསལ་པོ་ཆགས་སོང་། ད་ག་ནང་བཞིན་གྱི་ངས་ག་རེ་རེ་བ་ཞུ་གི་ཡོད་ལབ་ན་ད་ད་ལྟ་ང་ཚོ་གི་ད་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་གི་ད་མི་ག་ཚོད་ག་ཚོད་ལ་ང་ཚོ་ལ་ནག་ཉེས་ཁ་ཡོད་བཟོ་ཚར། ད་ག་ཚོད་ག་ཚོད་མེད་པ་བཟོ་ཚར། ད་དེ་གས་ཚང་མ་ད་ད་ལྟ་སྔོན་མ་སྔོན་མ་ཡིན་པ་ཡིན་ན་ང་ཚོ་གི་ཁོ་ཚོ་གི་ནག་ཉེས་བསགས་ཡོད་རེད་བསམ་གི་ཡོད་བ། ད་དེ་གས་ཀྱི་ནག་ཉེས་བསགས་མེད་པ་ད་ད་ལྟ་གསལ་པོ་ག་རེ་བྱས་ནས་སྟོན་དགོས་ལ་ད་ལྟ་སྟོན་དགོས་རེད་ད། སྔོན་མ་གི་མི་ང་རང་ཚོ་མི་རབས་རྒན་པ་དཀའ་ལས་རྒྱག་དེ་ངས་དེ་གས་ལ་ནག་ཉེས་ཁ་ཡོད་བྱས་བྱས་གཅིག་གིས་འགྲིག་མ་སོང་གཉིས་ཀྱིས་འགྲིག་མ་སོང་ལབ་དུས་ང་ཚོ་གི་ཁོ་ཚོ་འགྲིག་མི་འདུག་བསམ་ནས་སེམས་པ་སྐྱོ་མྱོང་ཡོད་བ། ངུ་མྱོང་ཡོད་བ། ཡིན་ན་ད་ད་ལྟ་གི་ནག་ཉེས་ཁ་ཡོད་བཟོ་སྟངས་དང་། ད་ད་ལྟ་གི་ང་ཚོ་ལ་བྱེད་སྟངས་འདི་ལ་ལྟ་བ་ཡིན་ན། ད་ག་ལབ་ན་ད་ཚང་མ་འདི་ད་ནག་ཉེས་ཁ་ཡོད་ཡིན་པ་འདི་ང་ཚོ་གི་གསལ་པོ་མཐོང་ཐུབ་ཀྱི་རེད་ད། མ་དགའ་མ་རུ་ནག་ཉེས་ཁ་ཡོད་ཞེ་སྡང་ཁྲག་ངན་གྱི་ཞེ་སྡང་ཁྲག་ཆད་ཀྱི་ཡིན་པ་འདི་ད་གསལ་པོ་བྱས་མཐོང་ཐུབ་ཀྱི་རེད་ད། དངོས་གནས་ཀྱི་དཔེ་ཆ་ཆ་བཞག་པ་ཡིན་ན་ད་ག་འདྲ་བྱས། དངོས་གནས་ཀྱི་རང་བཙན་རྩོད་མཁན་ཡིན་པ་ཡིན་ན་རང་བཙན་རྩོད་མཁན་མི་དེ་ཚོ་རང་བཙན་རྩོད་མཁན་གྱི་གནད་ཡོད་མི་སྣ་དེ་ཚོ་ག་འདྲ་ག་འདྲ་ག་འདྲ་ཟེར་མི་རེ་རེ་རེ་བྱས་གཙང་མ་ག་འདྲ་བྱས་སོང་ད། ད་ད་ལྟ་འདི་སྔོན་ལ་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡང་གཅིག་གཅིག་གཅིག་ལ་ངོས་ལེན་མེད་ལ་ཟེར་ལ་ནག་ཉེས་ཁ་ཡོད་བཟོ་བྱས་རྦད་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནག་པོ་ནག་ཆ་བཟོ་ཐུབ་ཡ་ཐབས་ཤེས་བཏང་སོང་བཟོ་ཐུབ་མ་སོང་ཨ། ད་ད་ན་ཡང་སྨོན་ལམ་མཐར་ཕྱིན་མགོ་དེ་གཏུག་ཉེ་དྲུག་འདུག་ཁོང་ཚོ་གིས། དེ་འདྲའི་བྱས་ནས་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ད་སྔོན་མ་ནས་བྱས་ད་ལྟ་བར་དུ་ར་ནག་ཉེས་ཁ་ཡོད་བཟོ་བ་འདི་ཡོད་པ་ཚང་མ་འདི་ད་ག་བྱས། པད་མ་འབྱུང་གནས་ཀྱི་ཁྲལ་ལ་མ་ལྟ་ནས་དྲང་པོ་དྲང་བཞག་བྱས་ཡོང་དུས། དྲང་པོ་དྲང་བཞག་བྱས་ནས་ཁྲལ་དུ་ཐོན་པ་བྱས་ནས་ཨ་ནི་ད་ཁྲལ་པ་ཟེར་གྱི་དེ་གས་མ་ཕུད་དུས་ཁོ་རང་ཚོ་གི་རང་ལངས་ག་ཤག་བྱས་ནས་ཨ་ནི་ཟུར་པ་རྣམ་པ་ཚོ་ཤུགས་རྒྱག་ཡར་འཐེན་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཁྲལ་ལ་འགྲེལ་བཤད་ལོག་པ་རྒྱག་དུས་སྐབས་སུ་ཨ་ནི་ད་ག་རེ་བྱས་སོང་ཁོང་ཚོ་གི་ད་ཡང་པད་མ་འབྱུང་གནས་ནག་པོ་ནག་རྐྱང་བཟོ་སོང་ད། པད་མ་འབྱུང་གནས་ཀྱིས་བྱས་མ་སོང་། པད་མ་འབྱུང་གནས་ཀྱིས་རྦད་དུ་བྱས་མ་སོང་ལབ་ཀྱི་འདུག་ཨ། ད་འདི་ག་རེ་འདུག་ལབ་ན་ར་རྡོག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 ་འདི་ད་ང་ཚོ་ག་རེ་ག་རེ་ཤེས་དགོས་འདུག་ལབ་ན། ད་ནི་དངོས་གནས་ཀྱི་ད་སྲིད་དབང་སྒེར་གཅོད་ལ་འགྲོ་ཡ་གི་ཨ་ནི་ད་ཁོ་རང་ཚོ་གི་གོ་སྐབས་འཚོལ་གྱི་འདུག་མ་ཞུ། ང་ཚོ་བོད་སྤྱི་པ་ལ་ཕན་པ་དང་བོད་སྤྱི་པ་གི་དངོས་གནས་ཀྱི་བོད་ནང་གི་བོད་མི་ཤ་ཚ་མི་འདུག་བཙན་བྱོལ་ནང་གི་བོད་མི་ལ་ཤ་ཚ་མི་འདུག་ར། ད་སྲིད་དབང་སྒེར་གཅོད་རང་གི་ཆེད་དུ་ད་དཀའ་ལས་རྒྱག་གི་འདུག་དངོས་གནས་བྱས་ན། མི་མང་པོ་ག་ཚོད་དཀའ་ལས་རྒྱག་གི་འདུག་ད་ད་ལྟ་བར་དུ་མི་མང་པོ་ག་ཚོད་ག་ཚོད་དཀའ་ལས་རྒྱག་གི་འདུག་ང་ཚོ་ག་ལ། མི་ག་ཚོད་དཀའ་ལས་རྒྱག་གི་འདུག་དངོས་གནས་ལ་ཡིན་མི་ག་ཚོད་ག་ཚོད་དཀའ་ལས་རྒྱག་གི་འདུག་དྲང་པོ་བཤད་ན། མི་དངོས་གནས་དཀའ་ལས་རྒྱག་མཁན་ཚོ་ཁ་གྲག་གི་མི་འདུག་ཨ། མི་དངོས་གནས་དཀའ་ལས་རྒྱག་མཁན་ཚོ་སྤྱི་ཚོགས་དཀྲུག་གི་མི་འདུག་ཨ། ད་ཡིན་ན་དངོས་གནས་དཀའ་ལས་ཅི་ཡང་མ་རྒྱག་མཁན། ད་དངོས་གནས་ཁོ་རང་གི་ད་སྤྱི་ཚོགས་དཀྲུག་དུ་ངས་འདི་ཡ་འདི་གི་དོན་དག་རྡོག་རྡོག་ག་རེ་འདུག་ལབ་ན་ད་སྲིད་དབང་སྒེར་གཅོད་བྱས་རང་གི་ཨ་ནི་དམིགས་ཡུལ་བྱས་ནི་རེད་འདུག་མ་ཞུ། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཡ་ཁུངས་སྐྱེལ་ཡ་མི་འདུག་ཨ་ད་ད་ད། ཨ་ནི་ལྷ་རྒྱ་རི་དགྲ་འཇོམས་རྣལ་འབྱོར་སྒྲོལ་དཀར་ལ་ཟླ་བ་ཁ་ཤས་ཀྱི་སྔོན་ལ་ཡང་འོ་ནག་ཉེས་ཁ་ཡོད་བཟོ་འདྲ་བྱས་སོང་། པད་མ་འབྱུང་གནས་ནག་པོ་ནག་ཆ་བཟོ་ཚར་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནག་པོ་ནག་ཆ་བཟོ་ཚར་སོང་། ད་ག་ནང་བཞིན་གྱི་ད་ད་ལྟ་ག་ལ་འུར་ང་ཚོ་གི་ད་ང་དེ་གི་མིང་དེ་དྲན་པ་གསོ་གི་མི་འདུག་ར། སྔོན་མ་མི་གཅིག་སྐྱིད་སྡུག་ཅིག་གྲོངས་འདྲ་ས་དེ་ནག་པོ་ནག་ཆ་བཟོ་ཤེས་སོང་ཨ། དེ་འདྲས་བྱས་ནས་ང་ཚོ་གི་ད་རང་བཙན་རྩོད་མཁན་དེ་ཚོ་མགོ་ལ་ལྟ་བ་གཏུག་ནས་གཏུག་ཡ་དང་། ཡང་མེད་ན། ག་ལ་བར་ད་ང་ཚོ་གི་བོད་སྤྱི་པ་ལ་ཤ་ཞེན་དང་སེམས་ཤུགས་ཡོད་པ་དེ་ཚོ་མགོ་རྒྱབ་པ་བྱས་ནས་མགོ་དེ་ཚོ་མེད་པ་བཟོས་ནས་རེ་རེ་བྱས་ནས་གཏུག་གི་འདུག་བ་ད། ཨ་ནི་ད་འདི་ག་རེ་བྱེད་དགོས་ལབ་ན་འདི་ཨ་ནི་ཆོལ་ཁ་ཞེ་དྲག་པ་ཅིག་ལ་ཡ་ཨ་ནི་ད་གདུག་རྩུབ་བཏང་ཡ། རྒྱ་ནག་གུང་ཁྲན་ལ་སྡུག་པ་བྱས་ནས་ཆོལ་ཁ་ཞེ་དྲག་པ་ཅིག་གིས་ད་སྡུག་ཅག་བྱས་སོང་ལབ་ནས་བཤད་ཀྱི་འདུག་བ་ད། ཆོལ་ཁ་ཞེ་དྲག་པ་ཅིག་ལ་ནི་ཡ་ལ་བཙུགས་ནས་ད་རྡོག་རྡོག་འདི། མི་དྲང་བདེན་པ་ཚང་མ་མགོ་གཏུག་གི་འདུག་ད། མི་དྲང་བདེན་དངོས་གནས་ཀྱི་བོད་སྤྱི་པ་ལ་ལྷག་བསམ་སེམས་ཤུགས་ཡོད་པ་ཚང་མ་མགོ་གཏུག་གི་འདུག་ཨ། འདི་མགོ་གཏུག་ཡ་ལ་མཉམ་དུ་ཨ་ནི་ད་ཆོལ་ཁ་ཞེ་དྲག་པ་ཅིག་མགོ་སྒང་ལ་རྒྱབ་པ་ཞུ་གི་འདུག་ཨ། ཆོས་ལུགས་ཞེ་དྲག་པ་ཅིག་མགོ་སྒང་ལ་རྒྱབ་པ་ཞུ་གི་འདུག་ཨ། དེ་བྱེད་དུས་ད་ང་རང་ཚོ་གི་ད་ད་འདི་གི་ང་རང་ཚོ་གི་བྱེད་སྟངས་འདི་དང་ད་ལྟ་གི་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་སྟངས་འདི་ལ་ལྟ་ནི་རེད་ད། འདི་ལ་ལྟ་ནི་དཔེ་ཆ་བཞག་ན། ཞྭ་ལུ་ཟླ་སྒྲོན་ག་འདྲས་བྱས་ཟེར་བ། ང་རང་ཚོ་གི་བུད་མེད་ཀྱི་འདི་འདྲ་བོ་ཡིན་ན་ད། རྒྱ་རི་སྒྲོལ་མ་གིས་ཁ་སང་སྐད་ཆ་གསུངས་སོང་། འདི་ང་ཚོ་གི་རྒྱ་རི་སྒྲོལ་མ་གིས་གསུང་ཆོས་འདི། ད་ང་ཡི་ཨུ་ཚུགས་རྒྱག་ནས་བསྡད་བསྡད་ཡོད། ད་ང་ཡི་འགྲོ་རན་འགྲོ་རན་འགྲོ་ཡོད། ཡིན་ན་གི་ཡར་ལངས་ན་མགོ་བདག་འདུག་མར་ལངས་ན་རྐུ་བདག་འདུག་ལབ་དུས་སྐབས་སུ་ད་རྒྱ་རི་སྒྲོལ་མ་ཡང་གནོན་ཤུགས་འོག་ལ་ཡོད་པ་དེ་གསལ་པོ་གསལ་རྐྱང་སྟོན་གི་འདུག་བ། ད་དྲང་པོ་དྲང་བཞག་བཤད་པ་ཡིན་ན། རྒྱ་རི་སྒྲོལ་མ་ཡང་གནོན་ཤུགས་ཅིག་འོག་ལ་ཡོད་པ་དེ་གསལ་པོ་སྟོན་གི་འདུག་དེ་བྱེད་དུས་ད་མི་རིགས་གཅིག་ལ་ཡང་ཨ་ནི་ཁོང་ཚོ་གིས་ད་མི་རིགས་གཅིག་མེད་པ་བཟོ་ཡག་གི་ཐབས་ཤེས་བཏང་གི་འདུག་མི་རིགས་ད་ཁོང་ཚོ་གིས་ར་མིའི་ལྷག་བསམ་དང་སེམས་ཤུགས་དང་དངོས་གནས་ཀྱི་བོད་ནང་གི་བོད་མི་དང་བཙན་བྱོལ་ནང་གི་བོད་མི་དེ་ཚོ་ལ་སེམས་ཤུགས་ཡོད་པ་དེ་ཚོ་མེད་པ་བྱས་ཡ་ལ། ཨ་ནི་ད་ཆོལ་ཁ་ཞེ་དྲག་པ་ཅིག་བེད་སྤྱོད་བཏང་གི་འདུག་དེ་ཡང་མདོ་སྟོད་ཆོལ་ཁ་དེ་བཏང་གི་འདུག་ཁོང་ཚོ་གིས། ཚང་མ་རྦད་དེ་མདོ་སྟོད་ཆོལ་ཁ་གི་འགྲིག་མེད་མདོག་མདོག་དེ་ག་རེ་བྱས་ནས་བཏང་དགོས་ལབ་ན་མི་འབོར་ཆ་ལ་ནས་བཏང་དགོས་ར་གོ་ཡ། དབུས་གཙང་མི་མང་དེ་ཚོ་གིས་ཁོ་རང་ཚོ་མི་དེ་ཆབ་སྲིད་ནག་པོ་བཙལ་མཁན་དར་ནག་དེ་གས་ཀྱི་དབུས་གཙང་མི་མང་དེ་ཚོ་གིས་ཁོ་རང་ཚོ་ལ་ལྷག་བསམ་སེམས་ཤུགས་ཞེ་པོ་ཅིག་ཡོད་རེད་བསམ་གི་འདུག་ར། ཡིན་ན་ཡང་ད་ལྟ་བར་དུ་མགོ་ལ་ཞུས་པ་དང་རྡ་རམ་ས་ལ་ནས་འོག་ལ་དགེ་རྒན་བྱས་ནས་མགོ་ལ་ཡ་ཚང་མ་ཞབས་ཕྱི་ཞུ་མཁན་ཚང་མ་དབུས་གཙང་མི་མང་དེ་ནས་ཡོད་རེད་ད། ཨ་ནི་མ་ཨ་ནི་ལྟོ་ཕོགས་བོད་གཞུང་གི་ལྟོ་ཕོགས་ཟ་མཁན་ཚང་མ་དབུས་གཙང་མི་མང་ཁོ་རང་ཚོ་རེད་ད་ཡོད། ཁོ་རང་ཚོ་ལ་དྲང་བདེན་དང་ལྷག་བསམ་ཞེ་པོ་ཅིག་བྱས་ནས་ཨ་ནི་ཞེ་པོ་ཅིག་བྱེད་ཀྱི་རེད་བསམ་གྱི་ཡོད་མ་རེད་མ་ཞུ། དེ་ད་ཆབ་སྲིད་ནག་པོ་རང་རེད་དོ། བོད་སྤྱི་པ་ལ་དངོས་གནས་ཀྱི་ཤ་ཞེན་དང་དངོས་གནས་བརྩེ་བ་ཡོད་མཁན་དེ་ཚོ་མགོ་སྒང་ལ་རྒྱབ་པ་ཞུ་ཨ་ནི་དེ་ཞུ་ཚར་བའི་གཞུག་ལ་ཡ་ཨ་ནི་ད་ག་རེ་བྱེད་འདུག་འོ་ད་ཆོལ་ཁ་ཞེ་དྲག་པ་ཅིག་མི་བྲོས་ཡ་འདུག་ད་ཆོལ་ཁ་ཞེ་དྲག་པ་ཅིག་རྦད་དེ་ཐ་ན་རྦད་དེ་སྤུ་གུ་ཆུང་ཆུང་ཡིན་པ་ཡིན་ནའི་ཀྱང་ཆོལ་ཁ་ཞེ་དྲག་པ་དེ་འདི་ལ་ཡ་ཨ་ནི་བརྩི་བཀུར་དེ་འདོད་ཀྱི་མེད་པ་བཟོ་ཡ་གི་ཐབས་ཤེས་བཏང་གི་འདུག་འདི་ལ་ཆོལ་ཁ་ཞེ་དྲག་པ་དེ་གི་རྦད་དེ་མི་ཁོ་རང་མི་རིགས་ཁོ་རང་ནག་པོ་བཟོ་ཡ་གི་ཐབས་ཤེས་བཏང་གི་འདུག་ད་འདི་ང་ཚོ་བཙན་བྱོལ་ནང་ལ་མི་འབོར་གཅིག་ལྷག་ཙམ་སྒང་ལ་ཡ་འདི་བཏང་ན་གལ་ཡོད་མ་རེད་ད། ཡིན་ན་ཡང་ན་ཚ་འདི་བོད་ལ་འགྲོ་གི་རེད་ད། ད་བོད་ནང་ལ་བོད་མི་ག་ལ་གང་ཚ་གི་ད་དུས་སང་གི་ང་ཚོ་གི་བཙན་བྱོལ་ནང་ལ་སྤྱི་ཚོགས་ཆབ་སྲིད་ཚོགས་པ་ག་འདྲ་བཙལ་གི་ཡོད་མེད། བཙན་བྱོལ་ནང་ལ་ཡ་ཕར་ཚུར་བེད་སྤྱོད་ག་འདྲ་ཚོགས་པ་བཏང་གི་ཡོད་མེད། བཙན་བྱོལ་ནང་གི་མི་དེ་ཚོ་ལ་དྲང་བདེན་དང་ལྷག་བསམ་ག་ཚོད་ཡོད་མེད། བཙན་བྱོལ་ནང་གི་མི་དེ་ག་རེ་བྱེད་ཀྱིན་ཚང་མ་ཧ་གོ་གི་རེད་ད། ད་ད་ལྟ་གསལ་པོ་བྱས་ནས་ཧ་གོ་བསྡད་ཡོད་རེད་ད། ང་ཚོ་བསམ་པ་ལ་ཡ་སྔོན་མ་སྤྱི་ཚོགས་དྲ་རྒྱ་མེད་པའི་སྐབས་སུ་ང་ཚོ་གི་རྦད་དེ་སྐྱག་པ་སྦས་ལེ་བྱས་ནས་ཞི་མི་སྐྱག་པ་སྦས་ལེ་བྱས་ནས་སྦས་ནས་ཨ་ནི་རྦད་དེ་ཡ་རི་ཨ་ཚོས་མ་ཤེས། ཨ་ནི་ང་ཚོ་གི་རྦད་དེ་ཞེ་པོ་ཅིག་ཁོང་ཚོ་ལ་དཀའ་ལས་བརྒྱབ་ནས་ཞེ་པོ་ཅིག་བོད་ནང་ལ་བོད་མི་དེ་ཚོ་ཆེད་དུ་ཕྱག་ལས་གནང་གི་ཡོད་པ་འདྲ་བོ་ཅིག་བཤད་ཀྱི་ཡོད་བ། ཡིན་ན། ལྷག་བསམ་དང་དྲང་བདེན་ཡིན་པ་ཡིན་ན་ད་རིང་དངོས་ཡོད་གནས་ཚུལ་བཤད་དགོས་རེད། བོད་ནང་གི་བོད་མི་དེ་ཚོ་ལ་ང་ཚོ་བཙན་བྱོལ་ནང་གི་བྱེད་སྟངས། ང་ཚོ་བཙན་བྱོལ་ནང་གི་ད་མི་དེ་ཚོ་བྱེད་སྟངས། ང་ཚོ་བཙན་བྱོལ་ནང་གི་ནང་ཁུལ་ནང་ལ་ཨ་ནི་མི་རིགས་དབྱེ་འབྱེད་བྱེད་སྟངས། ང་ཚོ་བཙན་བྱོལ་ནང་ལ་ཡ་ནང་ཁུལ་ནང་ལ་མི་རིགས་ལ་འཐབ་རྩོད་བཏང་སྟངས། ང་ཚོ་བཙན་བྱོལ་ནང་ལ་ཡ་ད་ད་ལྟ་ཨ་ནི་མི་སོ་སོ་ཕར་ཚུར་དགའ་མི་དགའ་མདོག་ཐོག་ལ་ཡ་ཨ་ནི་སོ་སོ་གི་སྲིད་དབང་གི་ཁེ་ཕན་དང་དགའ་མི་དགའ་མདོག་ཐོག་ལ་ཡ་མི་ཡོད་པ་དེ་ཚོ་གི་ཨ་ནི་མགོ་སྒང་ལ་རྒྱབ་པ་ཞུ་ཡ་ནག་ཉེས་ཁ་ཡོད་བཟོ་ཡ། ད་འདི་ཡ་ཚང་མ་ང་ཚོ་གི་ཚེ་འདི་ཕྱི་ལས་རྒྱུ་འབྲས་ལབ་ཀྱི་འདུག་ཚེ་འདི་ཕྱི་ལས་རྒྱུ་འབྲས་རེད་ཡ་དེ་ཚོ། དེ་ཚོ་ཚང་མ་ཨ་ནི་ཚེ་འདི་ཕྱི་ལས་རྒྱུ་འབྲས་ཆགས་ཀྱི་ཡོད་རེད་པས། དེ་ཚོ་ཚང་མ་དེ་ང་ཚོ་གི་སངས་རྒྱས་བཀའ་རེད་པས། དེ་ཚོ་ཚང་མ་དེ་ང་ཚོ་གོང་ས་མཆོག་གིས་ང་ཚོ་ལ་ད་བར་དུ་གསུང་ཆོས་གནང་རྒྱུ་དེ་དེ་ག་ང་ཚོ་སློབ་སྦྱོང་དེ་ག་ཙམ་མ་གཏོགས་རག་ཡོད་མ་རེད་པས་ད། གོང་ས་མཆོག་ང་ཚོ་དབུ་ལ་བཞུགས་བཞུགས། གོང་ས་མཆོག་མེད་པ་ཡིན་ན་ང་ཚོ་བོད་མི་ལ་ཟ་ཡ་ཡོད་མ་རེད། འཐུང་ཡ་ཡོད་མ་རེད། བསྡད་ས་ཡོད་མ་རེད་ཟེར་ག་དུས་ཡིན་ན་ང་ཚོ་གསུང་གནང་གི་ཡོད་རེད། ང་ཚོ་ཚང་མས་མཁྱེན་གྱི་ཡོད་རེད་དེ། གལ་སྲིད་འདི་མཁྱེན་གྱི་ཡོད་པ་ཡིན་ན་ཨ་ནི་གོང་ས་མཆོག་ང་ཚོ་ལ་ཉི་མ་རྟག་པར་ག་རེ་གསུང་གི་འདུག་ཡ་རབས་སྤྱོད་བཟང་བཟོ་དགོས་རེད། དྲང་པོ་དྲང་བཞག་བཟོ་དགོས་རེད། བདེན་པ་བདེན་ཐུག་བཟོ་དགོས་རེད། ཕན་ཚུན་ལ་ཕན་ཐོགས་བྱེད་དགོས་རེད་གསུང་གི་འདུག་མ་གཏོགས་ང་ཚོ་ནང་ཁུལ་ནས་མི་རིགས་དབྱེ་ཞིབ་བྱོས་གསུང་གི་འདུག་བས་གོང་ས་མཆོག་གིས། ང་ཚོ་ནང་ཁུལ་ནས་མི་རིགས་གཅིག་ལ་ཡ་ཨ་ནི་སྡུག་པོ་བཏང་གསུང་གི་འདུག་བས་གོང་ས་མཆོག་གིས། གསུང་གི་མི་འདུག་ཨ། གོང་ས་མཆོག་གིས་མི་རིགས་གཅིག་ནག་པོ་བཟོ་ཤོག་གསུང་གི་འདུག་བས། གོང་ས་མཆོག་གིས་གལ་སྲིད་རེད་ད་ར། མི་རིགས་གཅིག་ནག་པོ་བཟོས་ནས་བོད་རང་བཙན་རག་གི་ཡོད་ན་གལ་མི་འདུག་ད། མི་རིགས་གཅིག་ནག་པོ་བཟོས་ནས་ར་བོད་པ་ལ་ཕན་གྱི་ཡོད་ན་གལ་མི་འདུག་ད། ཡིན་ནའི་ཀྱེ། བློ་ཕངས་ཤོས་ཅིག་ལ་ར་དེ་མི་ཁ་ཤས་ཅིག་གིས་ཨ་ནི་སོ་སོའི་སྐུ་ཕྱྭ་དང་། སོ་སོ་གི་ཨ་ནི་སྙན་གྲགས་དང་སོ་སོ་གི་ཨ་ནི་སོ་སོ་གི་ཆེད་དུ་ཨ་ནི་ཆོལ་ཁ་ཞེ་དྲག་པ་ཅིག་བེད་སྤྱོད་བཏང་། ཨ་ནི་མི་དངོས་གནས་ཀྱི་བོད་པ་ལ་ལྷག་བསམ་སེམས་ཤུགས་ཡོད་མཁན་དེ་ཚོ་མགོ་སྒང་ལ་རྒྱབ་པ་ཞུ་ཡོང་དུས་དེ་ང་ཚོ་བོད་པ་ཚང་མས་བསམ་བློ་བཏང་དགོས་ཡ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ར། དེ་ལས་གལ་ཆེན་པོ་བྱས་ནས་ང་ཚོ་གིས་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ར། དེ་བྱེད་དུས་ད་ང་རང་ཚོ་མི་རབས་གཞོན་པ་ཡིན་ན་རེད། མི་རབས་རྒན་པ་ཡིན་ན་རེད། ཚང་མ་ག་རེ་བསམ་བློ་བཏང་དགོས་ལབ་ན། ད་དངོས་གནས་ཀྱི་ད། ཚང་མ་ལ་ཕན་ཐོགས་ཡ་ཅིག་ག་རེ་འདུག་ད། ད་ང་ཚོ་གཞུང་ལ་སྐྱབས་བཅོལ། ད་ལྟ་བར་དུ་སྐྱབས་བཅོལ་ནས་ད་ཕན་ཐོགས་ཡོད་མཁན་གྱི་ཕྱག་ལས་ཅིག་གནང་གི་འདུག་གནང་གི་མི་འདུག་ད་དེང་སང་ཆབ་སྲིད་པ་ཁ་ཤས་ཀྱིས་ཆབ་སྲིད་ཚོགས་པ་ག་འདྲས་བརྩི་གི་འདུག་ཁོ་རང་ཚོ་ཆབ་སྲིད་པ་ནང་ཁུལ་ནང་ལ་ཕར་ཚུར་ཁོ་རང་ཚོ་གི་ཆབ་སྲིད་སྐུ་ཕྱྭ་རྩོད་རེས་བཟོས་པ་ཡིན་ན་རེད། དམངས་གཙོ་སྒང་ལ་ནི་ག་རེ་རྩོད་རེས་བཟོས་ན་ང་ཚོ་ཁྱད་པར་ཡོད་མ་རེད། ཡིན་ནའི་ཀྱེ། དེ་རྩོད་རེས་བཟོ་བ་ཐོག་ལ་ང་རང་ཚོ་ནང་ཁུལ་ནང་ལ་ཡ་དཔེ་དུ། རྩོད་པ་རྩོད་འགྲན་ནང་ཁུལ་ནང་ལ་འཁོན་འཛིན། ནང་ཁུལ་ནང་ལ་ཕྲག་དོག་ནང་ཁུལ་ནང་ལ་ཡ་དཔེ་དུ་ཆོལ་ཁ་ཞེ་དྲག་པ་ཅིག་མེད་པ་བཟོ་ཡ་གི་ཐབས་ཤེས་བཏང་པ་དེ་ལ་ཡ་དངོས་གནས་ཀྱི་ང་ཚོ་གི་ད་བོད་བསྟན་སྲིད་གཉིས་ཀ་ལ་གནོད་ཀྱི་རེད་ད་དེ། ཁོ་རང་བསམ་པ་ལ་ཡ་ཨ་ནི་ཆོལ་ཁ་ཞེ་དྲག་པ་ཅིག་མེད་པ་བཟོས་ན་ཨ་ནི་ཆོལ་ཁ་ཞེ་དྲག་པ་གཉིས་ཀྱིས་ཨ་ནི་བོད་རང་བཙན་རག་ཐུབ་ཀྱི་རེད་བསམ་གྱི་ཡོད་ན་རེད། དབུ་མའི་ལམ་རག་ཐུབ་ཀྱི་རེད་བསམ་པ་ཡོད་ན་རེད། རྩ་བ་ཉིད་ནས་རག་ཐུབ་ཀྱི་མ་རེད་ད་དེ། ཡོ་ཧ་གོ་ཡ་ཞིག་ལ་ཡ། ཧ་གོ་དགོས་ཡ་ཞིག་ལ་ཡ། ད་ད་ལྟ་ཆོལ་ཁ་གཅིག་མེད་པ་བྱས་ནས་ཆོལ་ཁ་གཉིས་ཀྱི་འབའ་གུ་བདག་ཉིད་སྤྲོ་ན་ད་ག་རང་རེད། འབའ་གུ་བདག་ནི་སོ་སོ་རང་གི་འབའ་གུ་རྒྱང་ཡ་དང་སོ་སོ་རང་གི་ད་ལྟ་གི་སོ་སོ་གི་མི་ཚེ་འདི་ལ་ཡ་འབའ་གུ་རྒྱང་ཡ་དང་ད་ལྟ་མི་ཚེ་འདི་ལ་ཡ་ཁེ་བཟང་ཟ་ཡ་འདྲ་བོ་ཡིན་པ་ཡིན་ན་ན་ད་ག་རང་རེད་མ་གཏོགས་མི་རིགས་གཅིག་གི་ཨ་ནི་མི་རིགས་གཅིག་གི་ཨ་ནི་མི་རིགས་གཅིག་གི་དོན་དུ་དཀའ་ལས་རྒྱག་ཡ་ཡིན་པ་ཡིན་ན། ཆོལ་ཁ་གསུམ་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ཆོལ་ཁ་ཞེ་དྲག་པ་ཞིག་གིས་སྡུག་ཅག་མ་བྱས་ན་བྱས་སོང་། ཆོལ་ཁ་ཞེ་དྲག་པ་ཞིག་གིས་ཨ་ནི་ག་རེ་ད་མ་བྱས་ཅིག་བྱས་སོང་། མ་བྱས་ད་སུ་ལས་བྱས་རྦད་དུ་ནག་པོ་ནག་ཤ་བྱས་པ་ཡིན་ན་དེ་སུ་གཅིག་ལ་ཕན་ཐོགས་ཀྱི་མ་རེད་ད། ངས་དེ་ང་རང་ཚོ་གི་ལས་ཀ་བྱེད་མཁན་དེ་ཚོ་ལ་གསལ་པོ་ཞུ་ཡ་ཡིན། སུ་གཅིག་ལ་ཕན་ཐོགས་ཀྱི་མ་རེད་ད། ཡིན་ན་ཡང་ཁྱོད་རང་ཚོ་ད་ལྟ་བོད་མི་རིགས་ལ་བསམ་ཤེས་ཅི་ཡང་མ་བཏང་ནི། ད་ལྟ་བར་དུ་གོང་ས་མཆོག་བཀའ་སློབ་གནང་རྒྱུ་དེ་ཅི་ཡང་མ་ཉན་ནི་རེད་བ། ད་ད་ལྟ་སོ་སོ་གི་འབའ་གུ་བདག་ཡག་སོ་སོ་ལ་སྐུ་ཕྱྭ་རག་ཡག་ཨ་ནི་སོ་སོ་སྐྱིད་པོ་བཏང་ཡག་གཅིག་པུ་གི་ཆེད་དུ་ཡིན་ན། ད་ད་ག་རང་བྱེད་ཀྱི་རེད་ད། དེ་ལ་corruption country ལབ་དུས་ནེ་པ་ལི་ལ་ལྟ་དང་། ཀམ་བོ་ཌི་ཡ་ལ་ལྟ་དང་། རྒྱལ་ཁབ་ཆུང་ཆུང་དེ་ཚོ་དེ་ག་མ་ཟིན་ནས་ཨ་ནི་ད་མི་མང་གིས་སྐྱོ་རྒྱག་མ་བཅུག་ནས་ད་མི་རབས་དང་མི་རབས་བྱས་ནས་ད་དུས་སུ་ལྷག་བསྡད་འདུག་ད་ང་ཚོ་འདི་ལ་འདུག་བ་རེད་བ། ང་ཚོ་ད་ལྟ་སྐྱབས་བཅོལ་རེད་བ། ད་སྐྱབས་བཅོལ་ནང་ལོགས་ལ་ད་མི་ལ་ལྷང་ལྷང་རང་མོ། ང་རང་ཚོ་ལ་ཅིག་ཟ་ཡ་ཡོད་པ་དང་ང་རང་ཚོ་ལ་ད་ལྟ་དཔལ་འབྱོར་ཏོག་ཙམ་ཡོད་པ་དེ་མི་ལ་ལྷ་མོ་རྒྱག་ནས་རྐྱང་རྐྱང་རེད་མ་གཏོགས་ང་རང་ཚོ་བསགས་ནས་ང་རང་ཚོ་གི་དཀའ་ལས་རྒྱག་ནས་ང་ཚོ་གི་འཇོན་ནས་སྐུ་དེ་ཁྲ་ས་ས་བཟོ་བཞག་ཆོག་དེ་ནས་མ་རེད་བ། ད་དེ་སྒང་ལ་དེ་གི་དེ་སྒང་དེ་རག་ཡོད་མེད་ལ་རྩོད་ཀྱི་ཡོད་ན་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས་ཅིག་གཞན་པ་བོད་མི་རིགས་ཅིག་གི་ཨ་ནི་བོད་མི་རིགས་ཅིག་གི་ཆེད་དུ་དང་བོད་བསྟན་སྲིད་གཉིས་ཀྱི་ཆེད་དུ་རྩོད་ཀྱི་ཡོད་པ་ཡིན་ན། ད་དངོས་གནས་ཀྱི་མི་རིགས་དབྱེ་འབྱེད་ལབ་ཡ་དེ་ལ་ང་ཐབས་སྐྱོ་ཤོས་མཐོང་ཟེར་བ། དངོས་གནས་ཀྱི་མི་རིགས་དབྱེ་འབྱེད་ལབ་ཡ་དེ་ང་ཚོ་ཤོད་ཚོགས་ནང་ལ་བྱེད་ཀྱི་འདུག་ད་ད་ལྟ་དངོས་གནས་ཀྱི་ཁུངས་མེད་ལུང་མེད་སྐད་ཆ་ག་རེ་བཤད་པ་ཡིན་ན་ད་དུང་ཨ་ནི་ད་དཔེ་མཚོན་ཆ་བཞག་ན་ར་ད་ར་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་དངོས་གནས་ཁོ་རང་གི་ཨ་ནི། ད་པད་མ་འབྱུང་གནས་ལགས་ཀྱིས་དངོས་གནས་ཀྱི་ཁྲིམས་དང་ལུགས་དང་མཐུན་པ་བྱས། ཨ་ནི་ད་ག་རང་བཞིན་གྱི་ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་གི་གསུམ་ཆ་གཉིས་ལྷག་ཙམ་ཅིག་ཡ་ནི་འོས་ཤོག་བླུགས་ནས་མར་ཕུད་པ་འདི། ད་ད་ད་ཁྲིམས་ཁང་ནས་ཡར་ཡོང་བཅུག་ད་དབང་ཡོད་བྱས་ནས་སྤྱི་འཐུས་ལྷན་ཚོགས་ལ་དབང་ཡོད་བྱས་ནས་ད་ཚོ་དངོས་གནས་ཀྱི་འོས་ཤོག་བླུགས་མ་དགོས་པའི་ཐོག་ནས་མར་གྲོས་ཆོད་གྲོས་ཆོད་ཨང་39་པ་བཞག་ཚར་ཡར་ཡོང་བཅུག་ད་ད་ད་ག་རེ་བཤད་འདུག་ད་ཧམ་པ། སྤྱི་འཐུས་21གི་དགོངས་དག་ཞུ་ཚར་རེད་ཟེར། ང་ཚོ་ནོར་ཤག་ལབ་བྱས། ཁྲལ་གྱི་ཐོག་ལ་ཡ་ཁྲལ་ཆག་ཕུལ་ནས་ཨ་ནི་གྲོས་ཚོགས་ནང་མ་ཐག་བཅད་ས་ཆུ་ཞིག་ལ་ཡ་དགོངས་དག་ལ་ཞུ་ཡ་ཡོད་རེད་པས་དེ། སྐྱེ་དམན་གཉིས་ཀྱི་ལམ་ཁ་དཀྱིལ་ལ་རྒྱ་འདྲེ་འབྱོར་བ་ནང་བཞིན་རེད་པས། ང་ཚོ་ཁྲལ་དེ་རྩེད་མོ་རྩེ་ས་རེད་པས་མ་རེད་པ། ཁ་བདེ་པོ་བཤད་ན་ཡོང་གི་རེད་དེ་ཚོ། ཁ་བདེ་པོ་ཡོད་རེད་དེ་ཚོ། ངོ་ཚ་ཡ་ཡོད་མ་རེད། འཛམ་བུ་གླིང་ལྟ་བསྡད་ཡོད་རེད་ད། ངོ་ཚ་ཡ་མི་འདུག་ཡ་ཁྱོད་ཚོ། དངོས་གནས་ངོ་ཚ་ཡ་རེད་ད་སྐད་ཆ་དེ་འདྲ་བཤད་ཡ་ལ། གྲོས་ཆོད་གྲོས་ཆོད་ཨང་39པ་དེ་གཙང་མ་མ་བཟོ་བ་ལ་ཡ་བོད་པ་དམངས་གཙོ་ཡོད་མ་རེད་ད། ཧ་གོ་ཡོད་ཨ། བོད་པ་ལ་དམངས་གཙོ་གི་ཤོད་ཚོགས་རྩ་བ་ཉིད་ནས་ཡོད་མ་རེད་ད་ཁྱོད་ཚོ། ཞེ་པོ་ཅིག་བོད་པ་ཞེ་པོ་ཅིག་ཁ་བདེ་མདོག་ཁ་པོ་ཞེ་པོ་ཅིག་ཡིན་མདོག་ཁ་པོ་འགྲེལ་བཤད་ག་འདྲ་རེ་བོ་རྒྱག་པ་ཡིན་ན་རྒྱག་ཡ་ཡོད་མ་རེད་དེ་ལ། ཁྱོད་རང་བསམ་པ་ལ་ཡ་སུ་ཅིག་ཧ་གོ་མ་བསམ། འཛམ་བུ་གླིང་པས་ལྟ་བསྡད་ཡོད་རེད་ད། འཛམ་བུ་གླིང་པ་གིས་ང་ཚོ་གི་ཨ་ནི་བཙན་བྱོལ་གཞུང་ལ་ལྟ་བསྡད་ཡོད་རེད་ད། ད་ལྟ་ཁྲིམས་ཞིབ་པ་དེ་ཚོ། ད་ལྟ་སྤྱི་འཐུས་ལྷན་ཚོགས་མི་མང་སྐུ་ཚབ་ཀྱིས་མར་ཕུད་ཚར་བའི་གཞུག་ལ་ཡ་ཡར་ཡོང་བཅུག་པ་དེ་གི་ག་རེ་ཆགས་ཡོད་རེད་ད་ད་ལྟ་བར་དུ། འདི་གི་ག་རེ་ཆགས་ཡོད་ལབ་ན། ད་ང་ཚོ་ལ་དམངས་གཙོ་མེད་པ་དེ་གསལ་པོ་གསལ་རྐྱང་སྟོན་ཚར་རེད་བ། ད་ད་ག་ནང་བཞིན་གྱི་ད་ལྟ་སྤྱི་འཐུས་ཁག་ཅིག་གིས་ཁོ་རང་ཚོ་གི་འོས་ཤོག་བླུགས་མ་ཕུད། གྲོས་ཆོད་གྲོས་ཆོད་ཨང་39་པ་དེ་བཞག་བྱས་འདུག་ད་ལྟ་ཞབས་ཕྱི་འཁྲབ་བྱས་ཕར་ཕྱོགས་ལ་དངོས་གནས་ཀྱི་ཨ་ནི་ད་ལྟ་དེ་ངོ་རྒོལ་རྒྱག་མཁན་དེ་ཚོ་རྩ་ལ་འགྲོ་གི་འདུག་ངོ་རྒོལ་རྒྱག་མཁན་དེ་ཚོ་ལྷག་བསམ་ཞེ་པོ་ཅིག་ལ། ངོ་རྒོལ་རྒྱག་མཁན་དེ་ཚོ་དཔོན་དམག་རྐྱང་རྐྱང་དངོས་གནས་མགོ་སྐོར་བཏང་ཁྲེལ་ལས་འདུག་དེ་ཡ། དཔོན་དམག་དེ་ཚོ་ལ་གནོན་ཤུགས་ག་ཚོད་སྤྲད་མེད་ཧ་གོ་མེད་ད། དེ་འདྲ་བྱས་དུས་ང་ཚོ་གཞུང་འདི་གི་བསམ་བློ་ཡག་པོ་བཏང་ན་ཡག་པོ་རེད་ར། མ་བཏང་ན་ང་ཚོ་ཚང་མ་ད་ལྟ་བཙན་བྱོལ་གྱི་གཞུང་ཆགས་བསྡད་ཡོད་རེད། ང་ཚོ་ལ་ཡོད་ཅོག་འདི་མི་ལ་བསླངས་བཞག་ཅོག་རྐྱང་རྐྱང་རེད། དེའི་གི་ལ་རྔམ་ནི་ཨ་ནི་ང་ཚོ་གི་བོད་ཀྱི་རྩ་དོན་འདི་གཏོར་བཤིག་བཏང་གི་ཡིན་པས། ང་ཚོ་གི་ད་ལྟ་བར་དུ་59་ལོ་ནས་བྱས་ད་ད་ལྟ་བར་དུ་མི་ཤི་གསོན་གཉིས་ཀྱི་ཆེད་དུ་བོད་དེ་བོད་ཆོལ་ཁ་གསུམ་དུ་རུག་རུག་བྱས་ནས་ང་ཚོ་རྩ་དོན་ལ་དཀའ་ལས་རྒྱག་གི་ཡིན། དེ་ཚོ་ཚང་མ་ང་ཚོ་ཚང་མའི་སེམས་པར་ཉར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ད་ལྟ་ཡག་ཤོས་དེ་གང་ལ་བསྡད་མཁན་ཡིན་ན་རེད། མ་ཤོས་འོག་ལ་བསྡད་མཁན་ཡིན་ན་རེད། ཚང་མས་བསམ་བློ་བཏང་དགོས་འདུག་ཞུ་ཡ་ཡིན། ད་ངེད་ཀྱིས་ཐུགས་རྗེ་ཆེ་གནང་ཚང་མ་ལོ།